ཧའི་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། བསྐྱར་དུ་Tibetan Sister གི་ཆེ་ནལ་ལ་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ར། རྣམ་པ་ཚོ་བདེ་པོ་ཡིན་གྱི་རེད། ང་ཚོ་བདེ་པོ་ཐང་པོ་ཡིན། དང་པོ་བརྙན་ཐུང་ཅིག་ལྟ་ཡི་ར། ཨ་ཕ་ཀ་པ་ཅིག་དེ་བརྙན་ཐུང་དང་མིའི་རྒྱབ་སྐྱོར་དཔེ་ཡག་པོ་གནང་ཤག་ར། ཨ་ནི་ང་རང་གི་ལབ་པ་ནང་བཞིན་ང་རང་གི་སབ་སི་ཀ་རའི་བར་ཚང་མ་གིས་good luck, good luck ལ་ཚང་མ་ཡི་ཀོ་མེན་ཊི་དཔེ་ཡག་པོ་སྤྲད་ཤག་ར། ཐུགས་རྗེ་གནང་ལབ་ཞུ་ཡ་ཡིན་ཏེ། ད་ད་ལྟ་རུ་བྱས་ན་ཆུ་ཚོད་ང་ད་རིང་སྔ་པོ་ལངས་ཡིན། ཆུ་ཚོད་5་དང་ཕྱེད་ཀ་ལངས་ཡིན་ར། 5་དང་ཕྱེད་ཀ་ལངས། ཨ་ནི་ང་ཀེག་བཟོས་ཕྱིན་པ། ད་རིང་ང་ཀེག་བཟོས་ཡིན། ནམ་རྒྱུན་ན་ཏིས་ཕྱི་པོ་རུ་ཞིག་ལངས་རྒྱུ་ཡོད། ཆུ་ཚོད་7་པ་དེ་ལངས་རྒྱུ། ཁ་ཤས་ལ་སྔ་པོ་ཞེ་དྲག་ཞེ་དྲག་ལངས་ཐུབ་མི་འདུག་སྤུ་གུ་འོ་མ་སྤྲད་དགོས་ར། མཚན་ལ་ཡང་སེ་ཡང་སེ་ལངས་ར། ཨ་ནི་འདི་བྱེད་ཐུབ་མི་འདུག་ད་རེས། གཉིད་ཚིག་མི་འདུག་ར། ད་རིང་ཏིས་སྔ་པོ་རུ་ཞིག་གཉིད་ཚིག་སོང་ར། ཨ་ནི་ང་རང་ཀེག་རུ་བཟོས། ཨ་ནི་ཏུམ་ནེ་རུ་ཏིས་བཀྲུས་འདུག་དེ་བཀྲུས། ཨ་ནི་ཆུ་ཚ་པོ་ད་ལྟ་དེ་ཁ་ཚ་ནོར་སྐྱེས་གཟུགས་པོ་བཀྲུས་ར། ཆུ་ཚ་པོ་ཏིས་གི་ཛར་ཏིས་ཨོན་བྱས་ཤིང་ཁ་ཤས་ན་ཁོ་ཡང་ཆུ་གྲང་མོ་ཞེ་དྲག་བཀྲུས་མེད་ལས་ལོས་ཨ་ཞུ་ཡས་ང་། འོ་འདི་འདྲ་རུ་ཅིག་རེད། ཨ་ནི་ནོར་སྐྱེས་གཟུགས་པོ་བཀྲུ་ཡ་ཡིན། ཁོང་ཚོ་བུ་མོ་འདི་འདྲ་དང་པོ་འདི་གཟུགས་པོ་བཀྲུས་ཚར་རེད་ཨ། གདུགས་དཀར་ལངས་ཚར་ད། གདུགས་དཀར་ད་རིང་སྔ་པོ་དཔེ་ལངས་ས། ཨ་ནི་ཁ་ཚ་ཀུན་དགའ་ཉ་དེར་ད་ལྟ་ཡོད་དེ། དེ། ཀུན་དགའ་ཉ་དེ་རེད་ད་ལྟ། ཁོ་ཡག་ཉེ་གདུགས་དཀར་ལས་ད་མི་འདོད། ཁོ་ལ་འོ་མ། མཚན་ལ་འོ་མ་ཐེངས་མ་བཞི་ལངས་དགོས་ད། ཡང་སེ་ཡང་སེ་ཆུ་ཚོད་2་2་2་བརྒྱབ་བཞག་ནས་ཁོ་ལངས་ཀྱི་རེད་ཡོ། འོ་དེ་འདྲ་རུ་ཅིག་རེད། ཨ་ནི་གདུགས་དཀར་དེ། ཨ་ནི་གདུགས་དཀར། དེ་ད་ད། གདུགས་དཀར་དེ་ཨ་མ། ཁོ་བུ་སང་འགྲོ་གི་རེད། ངའི་སྤུ་གུ་གཉིས་པ་ཁོ་བུ་སང་འགྲོ་གི་ར། ཨ་ནི་གདུགས་དཀར་ཀུན་དགའ་ནང་དེ་ནོར་སྐྱེས་སློབ་གྲྭ་འགྲོ་ཡ་ཡ། ཨ་འདི་འདྲ་རུ་ཅིག་རེད། ཨ་ནི་རྣམ་པ་ཚོ་ངས་འདི་སྟོན་གོ་ར། ཀེག་ག་འདྲ་བཟོས་ཡོད་མེད་རྣམ་པ་ཚོ་ངས་སྟོན་གོ། ད་རིང་ང་ཀེག་བཟོས་གོ། ང་སུམ་པ་དཔེ་སྔ་པོ་ལངས་ཤག་ད་ལྟ་གཡང་འགྲོ་ག་ཡོད་མ་རེད་ཡོ། གཡང་འགྲོ་ག་ཡོད་མ། གཡང་འགྲོ་ག་དེ་རོགས་པ་ཅིག་འགྲོ་རེད། ང་ཚོ་སྨན་ཁང་ལ་ཡོ། འོ་འདི་འདྲ་རུ་ཅིག་རེད། ཨ་ནི་ང་ཚོ་མོ་ལ་སྤུ་གུ་ཊི་ཕིན་བཅོམ་དེ་ཤག་དེ། ད་རིང་མོ་སྔ་པོ་ལངས། མོ་ཆུ་ཚོད་4་དང་ཕྱེད་ཀ་ལངས་ཡིན་ས། གཡང་འགྲོ་བ་ཁོང་ཚོ་ལ་ཁ་ལག་བསྐུར་ཡིན་ལ་ཟ། སྨན་ཁང་བདེ་པོ་ར་ཡ། ནང་ཁ་ལག་ཟ་གི་གྲུ་ར་ཡ། འོ་ནི་རེད། ཨ་ནི་དེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་མོ་ད་ལྟ་ཊི་ཕིན་ཚང་མ་དཔེ་རྒྱག་ཚར་ཤག་ར། དེ། ཊི་ཕིན་འདུག་དོ། ཊི་ཕིན་ཚང་མ་དཔེ་རྒྱག་ཚང་མ་ཚར་ཚར་ཤག་ར་ཡ། ཨ་ནི་ངས་ཀེག་བཟོས་ད། ད་ང་ཚོ་ག་ཞིག་ཐབ་ཚང་ག་ཞིག་གློག་དེ་འཕྲོ་བརླག་འགྲོ་ཤག་ད་ལྟ། དེ་གློག་འཕྲོ་བརླག་འགྲོ་ཤག་ར་ཡ། ཨ་ནི་ད་ཉི་མ་གཉིས་གསུམ་འགྲོ་འདུག་ད་གློག་འཕྲོ་བརླག་འགྲོ། གློག་དེ་ཁོ་རང་ཁོ་རང་ལས་ཁོ་རང་ཁོ་རང་ཤི་བྱེད་འདུག་དེ། ཨ་འདི་ངེད་ཀྱི་རྣམ་པ་ཚོ་ལ་ཀེག་སྟོན་གོ་ར། དེ། ཀེག་དེ་གཅིག་གཉིས་བཞག་དུས་ཁྱི་བྲོས་རེད། ངའི་པར་ཊི་ནར་མོ་ཟླ་བ་བཟང་མོ་རེད། ཨ་ཡོ་ཡ། ཀེག་དེ་ཀེག་གཉིས་བཟོས། ཨལ་མོན་ཀེག་བཟོས་པ། ང་ཚོ་མོ་ཀེག་ང་ཞལ་འདེབས་ལ་ཁྱི་བྲོས་རེད། ངའི་པར་ཊི་ནར་མོ་ཟླ་བ་བཟང་མོ་རེད། འོ་ནི་འདི་རུ་ཅིག་རེད། ཨ་ནི་ད་ཀེག་ད་ག་ལ་བ་རེད། ཁ་མི་འདུག་ད་དེང་སང་གེ་སི་ཤོ་ཊེཇ་འདུག་ཡིན་ནའི་ང་བཟོས་ད་བཟོ་གི་ཡོད་ར། ད་མང་པོ་བཟོས་ན་ང་ཚོ་པཱ་ལགས་པའི་བཀའ་བཀྱོན་གནང་གི་རེད། ཀེག་ཆོས་མ་འགྱུར་བཟོ་བཟོས་ན་བཀའ་བཀྱོན་གནང་གི་རེད་ཡ། ཀེག་འགྲོ་བཟོས་ན། ནི་ཀེག་ད་ཁ་མི་འདུག་ད་གློག་ལ་བཟོ་གོ་ར། ཨ་འགྲིག་འདུག་ཤག་ཡ། ད་ཨ་ནི་ང་ནོར་གི་ནོར་གི་གཟུགས་པོ་བྲོས་ར། ཆུ་ཀ་ཆུ་ཀ་ཆུ་ཀ་ཡ། ཀེག་འདི་གང་ཀེག་གཉིས་སུ་ཡོད་ངས་ག་འདྲ་ན་ནམ་དེ། འདི་བཟོ་ལྟ་དེ་རེད། ཀེག་ཡོད་དེ་ད་ད་དེ། ཀེག་འདི་པཱ་ལགས་དང་ད་ད་ཁོང་ཚོ་ཚང་མ་ཡི་ས་ད་ཤི་ད་དེ། འདི་ལྷ་ཡོད། འདི་ངའི་ཨེ་འདྲ་རེད་ཡ། ད་རེག་ཊེང་གལ་རེད་ར། ངའི་དུམ་བུ་དེ་རེ་ཆ་ག་བཏང་ཡིན་པ། སོབ་སོབ་དོ། ཡོད་ཞིམ་པོ་ཆགས་ཤག་ད་རིང་ཀེག་དེ་ཡོ། ཞིམ་པོ་དཔེ་ཆགས་ཤག་མདང་དགོང་ང་གཅིག་པུ་ནང་ལ་ལས་པའི་དུས། སེམས་ནང་ལ་འཚབ་འཚབ་ཅིག་ཆགས་སོང་། ཇ་ཞིམ་པོ་ཅིག་འཐུང་རྒྱུ་བསམ་བློ་ཅིག་བཏང་དུས། ཁྱོད་ཀྱི་ཞལ་རས་དེ་སེམས་ལ་ཡང་ཡང་འཁོར། ཕལ་ཆེར་ཁྱོད་རྒྱུན་རིང་མ་ཐུག་པའི་ཆེན་མེད་འགྲོ། ཡང་མིན་ན་ང་གཉིས་བརྩེ་བ་འདི་ཁ་གྲག་མེད་འགྲོ། ཁྱོད་འདྲ་བོ་མི་ཚེ་འདི་ནང་མཐོང་མ་མྱོང་། ད་ཡིན་ན་ཁྱོད་གདོང་པ་དྲན་ནས་ང་རང་ཡོང་། དུས་ཚོད་དེ་ལ་སྙིང་རྗེ་མེད་བུ་མོ། ད་ནས་བཟུང་སྐུ་གཟུགས། ཨོ་ད་སློབ་གྲྭ་ཕྲུ་གུ་འགྲོ་ཚར་ས་ཡ། ཨ་འདི་སློབ་གྲྭ་ཕྲུ་གུ་འགྲོ་ཚར་སོང་། ཨ་ནི་ང་དེ་གདུགས་དཀར་གཟུགས་པོ་འཁྲུད་གྲ་སྒྲིག་ཚང་མ་བྱས་ཚར་ཡིན་ར། ཨ་ནི་ད་ཁོ་ལངས་ས། ཀུན་དགའ་ལངས་ས། ནི་ད་ཀུན་དགའ་གཙང་མ་བཟོས། ཀུན་དགའ་ཧ་གིས་ཟིན་ན་བརྗེ་པོ་རྒྱག་ཧ་གིས་བརྗེ་པོ་རྒྱབ་ལབ་ན་ཡོ། ང་འགྲོ་བྱས་ན་ཉི་མ་ཉིན་གང་ཧ་གིས་གྱོན་གྱི་མེད་ར། དགོང་དག་གཅིག་པུ་ཡོང་གི་ཡོད་ཧ་གིས་ཟིན་ཏེ། དགོང་དག་ཡང་གཅིན་པ་ཁོ་གཅིན་པ་བཏང་ན་གཅིན་པ་བཏང་ཡོད་ལ་ལམ་སང་ངུ་ཡོད་ཨ། ཡང་སེ་ཡང་སེ་ལངས་དགོས་དོ་ཨ། ཨ་ནི་ཇུ་རྒྱག་དེ་ཇུ་རྒྱག་མཚན་ལ་ར། ཉི་མ་ཉིན་གང་ང་ཧ་གིས་གཅིག་གྱོན་གྱི་མེད་ཨོ་ལོ་ལ་ཡོད། དུག་ལོག་ཚང་མ་དེ་ངའི་བ་ཀེ་ཊི་བརྗེ་རེས་དེ་ལ་ཡོད་ལོན་ཌི་དེ་ལ་འོ་དེ་ནང་ལོགས་ལ་ངས་ས་ནས་བཞག་ཡོད། ཉི་མ་ཉིན་གང་ག་ཅིག་དུག་ལོག་དེ་ཡོད། ཨ་ནི་སང་ཉིན་ཞོགས་ཀས་དེ་འཁྲུ་གི་ཡོད། འོ་དེ་འདྲའི་རོ་ཅིག་རེད། ད་ང་ནི་ད་ལྟ་བྷི་རེག་ཕ་སི་ཟ་རྒྱུ་ཡིན། ཨ་མ་ང་གཉིས་བྷི་རེག་ཕ་སི་ཟ་བྱེད་ར། ཨ་ནི་དེ་ཨ་མ་བཏུང་དེ་རེད། བསྟན་འཛིན་འདུག་ག་དེ་ད་ད། ཡ་ད་ཕའི་ནལ་ལི་མི་འདོད་ད་ལས་ཀ་ཚར་ནི་ཨོ་ལོ། ཀུན་དགའ་ག་ཅིག་དུག་ལོག་འཁྲུས། གསང་སྤྱོད་ཁྲུས་ཁང་འཁྲུས། ང་རང་གཟུགས་པོ་འཁྲུས། ཨ་ནི་དུག་ལོག་སྐམ་ཡ་མང་པོ་ཞིག་ར། དུག་ལོག་ཚང་མ་སྐམ། ད་ད་ལྟ་གཞི་ནས་ཨ་ནི་ངལ་གསོ་རྒྱག་ཡིན་ར། ཀུན་དགའ་གཟུགས་པོ་བི་འཁྲུས་ཡིན་ར། དང་པོ་ཡི་འཁྲུས་དང་པོ་ཡི་འཁྲུས་ད་རིང་འཁྲུས་གཟུགས་པོ་འདི། གཟུགས་པོ་ཡང་སེ་ཡང་སེ་སྟོན། ཡང་སེ་ཡང་སེ་འཁྲུས་ཁ་ཅན་བདེ་བ་དེ་སྤུ་གུ་ཆུང་ཆུང་དེ་དྲེག་པ་རུ་དྲེག་པ་ལ་ན་ཤ་རུ་དེ་བདེ་གི་དོ་ཡ་པགས་པ་རུ། འོ་དེ་གཙང་མ་ཆགས་འགྲོ་ད། ད་ལྟ་གཞི་ནས་དེ་ཡིན་ར་ཐང་ཡོད་ཤེས་ད། རྐང་པ་པུ་ར་ན་ཡེ་འགྲོ་ཅིག་ས་ལ་རྐང་པ་བཙུགས་ར་གཟུགས་པོ་ལྗིད་པོ་ཚ་བོ་ར་འོ་འདི་ཡིན་སར། ད་ང་རང་ང་ཅིག་ཀེག་ཟ་དེ་ཀེག་དེ་ད་ལོ། ཀེག་དུ་མ་ལ་མེ་ད་ཡ་ང་རང་བཟོས་རྒྱུ་ཞིམ་པོ་འདུག་ད་འོ་དེ་མར་ད་ད་རིང་ཀེག་ཡོད་ཞིམ་པོ་འདུག་དེ། ཨེ་འདྲ་ཞིམ་པོ་འདུག་ད་ད་རིང་ཀེག་ངས་བཟོ་རྒྱུ་དེ། ནུ་ཊེ་ལ་ཟ་དགོས་བསམ་ས། ནུ་ཊེ་ལ་པུ་ར་སྟོང་པ་བཟོས་ཤག་ད། མི་འདུག་མི་འདུག་ཨོ་ལོ་དངོས་གྲུབ་ཟ་ཟ་ཞོ་ཡ། སྟོང་པ་སྟོང་རྐྱང་བཟོས་ཤག་ཨ་མ་རྒྱ་ཀེག་ད་ཡོད་ཡག་པོ་ཆགས་ཚར་ཡིན་པ། ད་ང་ཚོ་མོ་ཚོ་གནས་སྤྲོད་ད་ཡ། ང་ཚོ་མོ་དང་ཁོ་ཨོ་ལོ་དངོས་གྲུབ་ཁོ་གཉིས་ལས་ཆུ་ཚོད་དང་པོ་བཞག་དུས་འགྲོ་གོ་ར། གདུགས་དཀར་བུ་བཟང་བཏང་ར་སྙིང་གཙང་བྱེད། ཨ་ཞུ་མ་ཐག་ཡ་ཨ་ནི་རྣམ་པ་ཚོ་ངས་གཅིག་སྟོན་འོ་བསམ་ཟ་ཡ། ད་ང་ད་སྐམ་པོ་ཟོས་མེད་ར་ཡ། གལ་སྲིད་ཁྱེད་རང་ཚོ་སྐམ་པོ་ཟོས་ཀྱི་ཡོད་ན་ཨ་ནི་ཡང་ཀེ་རེ་ཝིང་འགྲོ་ད་ཟ་ཉེན་མང་པོ་འགྲོ་ད་ཡ། ཨ་ནི་སོ་སོ་ཡ་གཟུགས་པོ་ལ་བེད་ག་ལ་འོ་ད། དོ་སྣང་ཤུགས་ཆེན་པོ་སླེབས་འདུག་ཨ་ཡ། འོ་དེ་ཚོ་ལ་ཡིན་ར། ང་ཚོ་མོ་གི་དང་པོ་གཅིག་བཟོས་ཤག་ར་ཡ། འོ་དེ་ཁྱོད་ཚོ་སྐམ་པོ་བཟོ་མཁན་དེ་ཚོ་ད་འོ་དེ་ཟ་ན་དཔེ་ཡག་པོ་ཡོད་ས་རེད། ཨ་ནི་དཔེ་ཞིམ་མདོག་འདུག་ར་ཡ། ཡག་པོ་དཔེ་བཟོས་ཤག་ད་དེ་གཟུགས་པོ་ལ་དངོས་གནས་དངོས་གནས་དྲང་གནས་ཕན་རེད་ཤག་ར། ངས་སྟོན་འོ་དེ་དྲང་མོ་ན་ང་ཚོ་མོ་བཟོས་ཤག་ཤག་ར། སྟོན་འོ་ར། ད་ལོ་ཨ་ནི་རོ་བཟོས་ཤག་དེ། རྔན་པ་ཟ་མི་དགོས་ཤག་ར། དེ། ཅོག་ལེ་ཊི། ཡ། ག་ག་བླུགས་ན་ཡ་ཀེ་ལ་ཨ་འདི། བེ་སི་ལ་ཀེ་ལ་བཞག་ར། དེ་ང་ཚོ་མོ་འདི་བཟོས་བཞག་ཡ། འདི་ལ་བེ་སི་ལ་མི་འདྲ་ཀེ་ལ་བྱེད་ར། ཀེ་ལ་ཨ་ནི་ཅོག་ལེ་ཊི་ཌག་ཅོག་ལེ་ཊི་བྱེད་ར། ཨ་ནི་ཨལ་མོན། ཨལ་མོན། ག་ག་ལ་ལ་སེ་མེད། ལ་སེ། རོའི་ཞིམ་པོ་འདུག་ད། སོ་ན་ཤ་སོ་སོ། ད་གྲང་མོ་ར་འོ་འདི་རེད། ཁྱོད་ཚོ་སོ་ན་ཡོད་དེ་ད་ང་སྤུ་གུ་གིན་སོ་པར་ཁྲོ་ལ་རོ་ཤ། ད་འདི། ཨ་ཛི་མ་ལེ། ཌའེ་ཊི་སི་ཊ་ཊི་བྱེད་ཆུ་རྐྱང་བཏུང་གི་ཡོད་ར། འདི་ཡང་ཉིན་པ་ལས་དེ་ལ་ཡང་ཨེག་སར་སའི་ཛི་རྩི་ཐུབ་མི་འདུག་ད་གནམ་གཤིས་ཚ་བ་ཚ་དྲན་ཡོད། ཨེག་སར་སའི་ཛི་རྩི་ཡིན་ད་ག་ལ་ང་ཀི་ལོ་8་འཕར་ཤག་ཨོ་མའི་གོཌ། མི་པུ་ར་ང་ཐུག་ར་ཁྱོད་རྒྱགས་པ་ཡོད་ཆ་ཞིག་ཡིན་ནའི་ཁ་མི་འདུག་རྒྱགས་པ་ཆེ་ལ་ལ་མི་ཡི་ལིང་གེ་རེད་ཨ། ང་ཁ་ཤས་བོ་ཌི་ཤེབ་ཞིག་ལ་ཡང་སེམས་པ་ཕམ་གྱི་དང་ང་ཕམ་གྱི་མི་འདུག་ར། ད་དེ་ད་ང་ཨོ་ལུམ་ཏུ་ཏུ་ཟེར་འདི་ལོ་ཡ། ཝག་སྦྲུལ་མེད་རྫུན་མ་རེད་ཡ། ཝག་སྦྲུལ་ལས་མོ་འགྲོ་གོ་མ། རྡོ་བོད་རེད་ཡ། རྫུན་མ་ཤེས་མེད་ཡ། དེ་རིང་ཉི་མ་གཅིག་སྐྱོར་སེང་ད་ལྟ་དགོང་དག་ཡར་ལས་ར་ང་ཐང་ཆད་ལེར་གཟུགས་པོ་ཡིན་འདིར་ད། ཝག་སྦྲུལ་ར། ཆུ་བཏུང་ན་ཡག་ཤོས་ཤག་དགོང་དག་རྫུན་མ་ཟེར་ཡ་ཝག་ད་འགྲོ་ཡ་མེད། ང་ཚོ་ཆད་གང་ཡོད་ཡག་པོ་བཟོས་པ་ལས་ད་ལྟ་ཁང་པ་གསར་པ་དེ་འོ་དེ་ག་ལ་ངས་རྫུན་མ་ཚིག་ར་ཁྱོད་ཚོ་ལ་ངས་བི་ཌི་ཡོ་གཉིས་ཟེར་ར་བླུག་གོ་ལོ་ཨ་ཁྱེད་ཚོ་ལྟ་ལོ། Please keep quiet, that is just གོ་སྐབས་སྤྲད་མི་འདུག་དཀོན་མཆོག་གསུམ། ངའི་རོགས་པ་གཅིག་གིས་སྨན་ཁང་འགྲོ་ས་ད་ཡ། ངའི་རོགས་པ་པར་ཊི་ནར་གཅིག་ཡོད་ར། སྨན་ཁང་འགྲོ་ས་ངས་ཡང་འགྲོ་སྨན་ཁང་འགྲོ་ས་ད་ད་ཏིས་ལབ་ཆོག Stop that. ཝོག་འགྲུལ་ར་འགྲོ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 ་ཁྱེད་ལས་ར་དཀོན་མཆོག་གསུམ་འདི་ནི་ཡ་པུ་ར་ན་ངེས་འགྲོ་ཅིག་འདུག་ད་ང་དེ་རིང་ནས་རེད་བུལ་བཏུང་མེད་ཨ། ཁ་སང་རེད་བུལ་མང་པོ་བཏུང་ར་དེ་ནས། ཨོ་རེད་བུལ་དེ་ཉི་མ་ལ་གསུམ་ཟིན་དུ་བཏུང་སྐོར་དང་ཚོ་ཞིམ་ན་ཚ་རེད། Wait, let me speak. ལོ། ཨ་ནི་ད་ང་ལ་སུ་ལོ་ནི་བ་ཅི་ལི་རི་དི་མོག་དི་ང་ན་འགྲོ་གི་དང་ཨ་ནི་ ཨ་ནི་བ་ཅི་ལི་རི་རེས་ཨ་ནི་ཟི་མ་ནས་ཟི་མ་ནས་ར་ཞུ་ཞུ་ལ་མེད་ལོག་ཏུ། ངའི་པཱ་ལགས་ཧི་རོ་one and only, one and only king རེད་ནང་ག་ཞིག་ཡ། འོ་དེ་ལ་ཡིན་ཨ་ནི་ཁ་ལག་རེད་ད་ང་ཚོ་ཝོག་འགྲོ་ཡོད་ཁ་ལག་ང་ཚོ་འདི་ཤོག་ཡོང་གོ་ལག་ལག་པ་ལས་འདུག་ག་ང་ཚོ་ང་ཝོག་འགྲོ་བསམ་ས་ངའི་ལའིབ་པ། Crime, crime is not. ང་ཚོ་ངའི་ལའིབ་པ་ང་སའི་ཀལ་བཏང་གོ་ལེ་ཁྱོད་རང་ཁྲོད་ནས་ཤོག་འོ་ལེ་ཉིན་གཉིས་མི་ཐུག་ནི་ཨ་ཁ་ལག་ད། མ་རེད། ཨ་ནི་ང་ཚོ་ད་བི་ཌིའོ་ནང་ག་རེ་ག་རེ་བྱེད་དོ་སྟོན་གི་རིང་གི་ཆུ་ལོ་དམིགས་བསལ་སྐད་ཆ་མང་པོ་བཤད་ཡོད། མ་རེད། ཨོ་ཁེ་བའི། བཟོས་འོ་ལ་ས་ཡང་ཁོ་རང་ཚོ་མུད་མི་འདུག་བི་ཌིའོ་བཟོས་ ཞྭ་ཏི་སྒྲོན་ལེ་བ་ཞྭ་ཏི་ལ་ང་དང་ང་ཚོ་མོ་ཏི་ཤོ་ང་ཚོ་མོ་ང་ཚོ་མ་ཡི་ཞྭ་ཏི་སྒྲོན་ལེ་ཡིན། ང་ཚོ་མོ་འུ་ཆོ་དེ་ལེན་པོ་དེ་སྔར་དེ་རིང་ཨ་ཅི་ལེན་མི་ར་ང་ཚོ་མོ་ངའི་གྲོགས་དེ་ཡོད་ད་ར་གྱོན་གི་མེད་ལེ་དེ་གྱོན་དགོས་རེད་ལེ་དེ། ཨ་ནི་ད་རིང་ང་རྣམ་པ་ཚོ་ལ་ག་རེ་སྟོན་ཡ་ཡིན་ལབ་ན་ར། ང་ཚོ་གཞིས་ཆགས་ཨོ་རི་ས་གི་ཡོད་ན་མེད་ན་ག་ལེ་རེད། མན་ཌི་ཡ་ཇའོ། མན་ཌི་ཡ་ཇའོ་སྟོན་གོ་ཚང་མ་ལ་ཡོད་ཁྱེད་རང་ཡོད་ཞིམ་པོ་མན་ཌི་ཡ་ཇའོ་ལས་བུན་དེ། ཨ་ནི་འོ་འདི་མཉམ་དུ་ལ་ཉ་སྐམ་པོ་སུ་ཀོ་བྱེད་ར། ཨ་ནི་སྔོ་དེ་ཟུར་ལ་སྨྱོས་ར། ཨ་ནི་ཨེན་ཌི་རོ་ཁྱོད་ར། ཨེ་ཞིམ་པོ་ངས་རྣམ་པ་ཚོ་ལོ་དེ་སྟོན་གོ་བསམ་ད་ང་རང་ཡང་སབ་སི་ཀ་རའི་བར་ང་ཚོ་གི་སབ་སི་ཀ་རའི་བར་ད་ཡང་ལུང་པ་ཧ་ཆུ་ལོ་དེ་བ་ཡོད་ར་ཡ། ཡང་ཧ་གོ་ར་ཨ་ལེ་ཡང་ཨེ་འདྲ་བྱས་བཏུང་ངའི་དོ་ཨ་ཙམ་གི། འདིའི་གནམ་གཤིས་ཚ་བ་ལ་ད་ང་ཚོ་ཨུ་རུ་ས་འགྲོ་བཞིན་ན་གནམ་གཤིས་ཚ་བ་ཡོད་ལས་ཚ་ཞིག་ར་ཚ་བ་དཔེ་འདུག་ར། འདིའི་མན་ཌི་ཡ་ཇའོ་དེ་བཏུང་ན་མི་འདོད་ཡ་ཁོག་པ་ནང་ལོགས་ཚང་མ་གྲང་སིང་བྱེད་འདུག་ཡ། གཟུགས་པོ་ལ་དཔེ་ཕན་པོ་ཡོད་རེད་ལབ་ཞུ་ཡ་ར། མན་ཌི་ཡ་ལབ་ན་ཨ་མ་མན་ཌི་ཡ་འདི་ལུང་པ་ཧོ་ཨ་ཚོ་ར་གོ་རེད་ཨ་མ། ཡོད་རེད་མེ་ཇ། མེ་ཇ། མེ་ཇ་རེད་མེ་ཇ་ལས་ཡོད་རེད། ཨུ་ར་གི་མེ་ཇ་ཡ། མེ་ཇ་ལ་ནི་ཏིས། རྩམ་པ་ཅིག་རུ་པོ་ཌར་རེད་ད་ར་ཡ་ནི་ཏིས་ནག་པོ་རུ་ས་མེ་ཇ། ཨོ་མེ་ཇ། དེ་ཨ་མ་ཆང་ག་ཅིག་ནག་པོ་འབྲུ་དེ་ནི་བཟོ་གོ་རེད། ཨ་ལེ་ང་ཚོ་བོད་པ་ཚོ་ང་ཚོ་ཆང་བཏུང་སྐྱོ་ཨ་ཡ་ཆང་ག་ཅིག་འབྲུ་ནག་པོ་ནག་པོ་དེ། འོ་དེ་པོ་ཌར་ཐ་ནི་འོ་དེ་གི་མེ་ཇ་ལས་རེད་ལ་ས་ར་འོ་དེ་གི་བཟོ་གོ་རེད་ཡ། ཨ་ནི། འོ་དེ་ཨ་མ་གི་ཉ། ད་ཁ་ཐུམ་ཨ་མ་མ་ཁྲིད་ད་ཁ་ཐུམ་དེ། ཨ་ནི་འབྲས་ཁུ། ཨ་ནི་འབྲས་ཁུ་ཡོད་ཨ་འབྲས་ཁུ་ས་གོ་ད་ང་ཚོ་འབྲས་བཙོས་དུས་སྐབས་སུ་ཆུ་བཞོ་ཨ་འབྲས་ཁུ་དེ། ང་ཚོ་ཀུ་ཀར་ནང་མ་བཙོས་ཡ་བྱས་ཧ་ཡང་ནང་ལ་འབྲས་བཙོས་ར་ཨ་ནི་ཆུ་དེ་ས་ར། ཆུ་དེ་བཞག་གཡུག་ག་ཡོད་མ་རེད་ཆུ་དེ་བཞག་ནི། འོ་དེ་ཆུ་དེ་གི་མན་ཌི་ཡ་ནང་སྦང་། མཉམ་དུ་འབྲས་ཏིས་བླུག་གོ་ར་ཨ་མ་ཚོས་སྐྱོ། ཨོ་འབྲས་བཙོས་སྐྱོ་བླུག་ར། ཨ་ནི་སྐྱུར་མོ་བྱས་རེད་དཔེ་ཞིམ་པོ་རེད། ཨ་ནི་ངས་རྣམ་པ་ཚོ་ལ་སྟོན་གྱི་དེང་བྱུང་ར་ད་རིང་། མ་རེད། ཨ་མ་ཡི་ཁ་ཏིང་ནས་བཟོས་ཤག་ར་པཱ་ལགས། པཱ་ལགས་ལ་ཧ་ཡང་གང་བཟོས་ཤག་ཧ་ཡང་ཆེན་པོ། ཁོ་རང་གཉིས་བཏུང་ངའི་ལབ་ཙི་ཚང་མ་ད་རིང་། ཞི་ན་ལ་ང་ཚོ་བཏུང་ངའི་ལེགས་མི་འདུག་ད། མོ་ཧ་ང་ཧ་ཡང་ཆུང་ཆུང་བརྗོད་རྒྱུ་རེད་བསམ་སོང་ར་ད་ཡིན་པ་ཧ་ཡང་པག་ཅི་འདུག་གས། ཞི་ན་ལ་ང་རང་རྒྱུ་མོ་ཤོད་འདས་ནས་པ་ཐབ་ཚང་ནང་ལ་ཨ་མ་ཡོང་ཁྱེད་ཚོ་ཁྱི་ཅི་རིགས་བཟོས་ས་ང་ཚོ་ལ་ཡོད་ཨ། འབྲས་དང་ལི་བཟོས་ས། ད་ང་བསམ་པ་ལ་ད་ང་ཡོད་རྒྱུ་མ་རེད་བསམ་ས། ཐབ་ཚང་ལ་ལྟ་ར་ཧ་ཡང་ཞུ་ན་ལ་ཨེ་འདྲ་ཆེན་པོ་ནང་ལ་བཟོས་ཤག་ཁ་ཚིག་ངའི་ཅི་ཀེན་བི་རི་ཡ་ནི་བཟོས་ས་འོ་དེ་ཧ་ཡང་ནང་ལ་བཟོས་འདུག་ད། ཚང་མ་ཁོ་རང་གིས་བཏུང་དགོས་བསམ་མི་ཟ་དེ་ད་ད་ཨ་མ། ཨ་མ་ཁོ་རང་གིས་བཏུང་དགོས་བསམ་བཟོས་ཚང་མ། དང་པོ་ང་ཚོ་ཧ་ཊོ་ལ་འགྲོ་ཡི་ར་ནི་ཧ་ཊོ་གཞིས་ཆགས་ལ་དེ་ང་ཚོ་ཉ་ར་གོ་ར། ཉ་སྐམ་པོ་ཉོས་ཡིན། ཨ་ནི་ཉ་སྐམ་པོ་སྣུམ་ལ་བྲ་ཨ་ནི་སྟོན་གོ་ལོ་ཚང་མ་ལ། ད་དེ། ཨོ་ཡ། དེ། ཨོ་དེ་ཏུ་པེ་ཡོ། ཨོ་ཕ་རའི་ཏོ་ཡིན། ཨོ་འདྲ་རེ་བྱོས་ད་དེ། ད། ད་ནི་སྔོ་ཡ། སྔོ་ལ་ནི་གི་ཆུ་བླུགས་མེད་ཡ། ཆུ་བླུགས་ན་ཡ་ཆུ་བཟོ་གོང་ད་སྔོ་ལ་ནི་གི་དེ་ཚྭ་བླུགས་མེད། ཡ། ཚྭ་བླུགས་ན་ཡ་ཆུ་དེ་འདུག་དོ། དེ་བྱས་ད་ཨ་དེ། སྣུམ་ཚ་བོ་ཆགས་སོང་། སྣུམ་ཚ་བོ་ཆགས་ན་ཨ་དེ་བླུགས་ཡ་རེད་ལ་ཡ་དེ་རེད། ཡ་གསུམ། ཙིས་ཆུང་ཆུང་མི་ཌི་ཡམ་ལ་བཏང་ར་ཁོ་ནང་ལོགས་ཡག་པོ་བཟོས་ཡ། ཐ་ཏེ་རེ་ཀ། ཡ་ལ་ཚྭ་མང་པོ་ཡོད་རེད་ལོ། ཡ་ཚྭ་མང་པོ་ཡོད། དེ་ཨ་ནི་སྙིང་པོ་ཆ་མང་ཚང་མ་དེ་ཤ་སི་བའི་ཟེར་དེ་ཤ་ཨ་ཅག་ལ་ཡ། ང་ཚོ་ཨ་ཅག་ཆེ་ཤོས་ཡོད་ར་འོན་ཏེ་ལ་དེ། ཨ་ཅག་ལ་ཤ་སི་བའི་ཟེར་དེ་ཤ་དེ་དོ་ཀ་པྱག་འོ་ད་མ། ཀ་ལར་ཡག་འོ། ཨ་ནི་ངས་མ་འདྲེས་སྟོན་དགོས་ར། ཚང་མ་ཡིན་འདི། འདི། ད་མ་འདྲེས་ལབ་ན་འདི་ལབ་དགོས་ད། ད་འདི་ཡ་སྣང་ཆུང་ད་ཡོད་མ་ད་ཡ། ལྟ་ན་ཞེ་ན་ཚང་མ། ཧ་རེ་བསམ་མེད་བརྗོད་མི་དེ་ཚོ་སྙིང་རྗེ་མཐོང་མ་མྱོང་དེ་དེ་ཚོ་ར། དེ། ད་དེ་གཟུགས་པོ་ལ་དཔེ་ཕན་པོ་རེད་ཡ་མ་འདྲེས་དེ། ཨ་ནི། གཟུགས་པོ་ཕན་པོ་ག་འདྲ་ཡོད་ལབ་ན་དེ་ལ། བི་ཊ་མིན་A་བྱེད་ར། བི་ཊ་མིན་A་ཡོད་རེད། D་ཡོད་རེད། ཨ་ནི་ང་ཚོ་ཀལ་ཤི་ཡམ་ཨའི་རོན་བྱེད་ར། ཨ་ནི་ཌའི་བི་ཊིས་དང་བྷ་ལཌ་པི་རེ་ཤར་ཧའི་དེ་ཡོད་མཁན་འདུག་ད། འོ་དེ་ཚོ་ཡོད་ན་ཡ་དེ་དཔེ་ཕན་པོ་རེད་གཟུགས་པོ་ལ་དེ་འདྲ། འོ་འདི་འདྲ་རེད། རྣམ་པ་ཚོ་རང་གི་ཊྲའི་ཞིག་དང་ཡག་པོ་དཔེ་རེད་དེ། དམིགས་བསལ་འདི་དབྱར་ཁ་ལ་གཏོང་དགོས་རེད། དབྱར་ཁ་ལ་ང་ཚོ་གཞིས་ཆགས་ཨུ་ས་ཡོད་ཟེར་ན་དབྱར་ཁ་ལ་ག་ཚོད་བེད་སྤྱོད་བྱེད་དགོས་འདུག་ལས། གཟུགས་པོ་འདི་ཚོ་དཔེ་ནང་ལོགས་ཁ་ལོག་ཚ་བོ་རུ་ཆགས་ཡོད་དོ་ཡ། ཨ་ནི་གྲང་སིང་ཆགས་ཡོད་ཡ་འདི་བཏུང་ན། འོ་འདི་འདྲ་འགྲོ་རེད། ཨ་ནི་ཟ་དུས་སྟོན་དགོས་ལ་ལས་རྣམ་པ་ཚོ་ར། དེ་ད་མ་འདྲེས་ཅང་། ད་དེ། ཉ། མ་འདྲེས་ག་ཅི་ཐ་ཧ་ཡང་དེ་ངས་ད་ཅི། རྣམ་པ་ཚོ་ཅི་ཟ། ད་ཧང་ཚོ་དེ། དེ་ཨི་ག་སོ་དང་ད་ཧང་ཚོ། དེ་འདྲེ་ཞེ་ཞིམ་པོ་དེ་ང་ད་ཐ་ཅི་གཉིས་རེ་གསུམ་རེ་སོང་། ཡ་རྣམ་པ་ཚོ་ད་ཁ་ལག་ཟ་ཚར་ཡིན། ཨ་ནི་ད་རུམ་ནང་ལ་ཉལ་ག་ཅི་དུས་ཚོད་རོ་ཞིག་རེད་ར་ཡ། ངས་ཉལ་དུས་ཚོད་མི་འདུག་ད། ཆུ་ཚོད་2་དང་ཕྱེད་ཀ་2་པ་ཟིན་ཞིག་ར། ཁོང་ཀ་ཡང་འདུག་དེ་ཟིན་ཡ་འོ་བསམ་གཉིད་ཡོད་འཕྲོ་འདུག་མིག་ཚང་མ་གཉིད་རེད་ཞིག་ར་ཡ། གཉིད་ཚོ་རྒྱག་ཡོད་མི་འདུག་ཡ། ཨ་ནི། དགོང་དག་སྔ་པོ་ཉལ་དགོས་བསམ་ན་ནི་ཡང་ཁོང་ཚོ་མ་ཉལ་བར་དུ་ཉལ་ཡ་མི་འདུག་ར། ང་ཅི་ད་ལྟ་ཀོན་ཌི་ཤན་དེ་ཚོའི་ཅིག་ར་ཨ་འདྲ་འདྲ་ཞིག་རེད་ཞིག་ད་ཡ། ཁོང་ཚོ་མ་ཉལ་བར་དུ་ང་ཉལ་ཡ་ཡོད་མ་རེད། ཁོང་ཚོ་ཉལ་ཚར་ན་ལམ་སང་ཉལ་ཡོད་ཨ། ཕོན་ལྟ་ཡི་མེད་ཡོད་ཨ། ནས་མཚན་ལ་ཡང་ཧོ་ཀྱི་མ་ཀྱི་མ་ལ་ད་ལངས་དགོས་ར་ཡ། འོ་དེ་འདྲའི་འགྲོ་ཞིག་རེད་ཡ། ཨ་ནི་2་དང་ཕྱེད་ཀ་ལ་དེ་ཚོ་འདུག་ག་ལང་ཀ་འགྲོ་ད་ཡ། གསུམ་པ་རེད་གསུམ་པ་རེད་ལ་འོ་རེད་ཡ། ཕ་མ་ཚོ་ཁ་ཤས་དེ་སྔ་པོ་ལེན་ག་ལི་དོ་ཡ། ཨ་ནི་འོ་དེ་འདྲའི་འགྲོ་ཞིག་རེད་ད། གསུམ་པ་ལ་ཨ་ནི་བུ་སང་འགྲོ་གི་རེད། ལང་ཀ་འགྲོ་ར། འོ་དེ་འདྲའི་འགྲོ་རེད་ད། ཉལ་དུས་ཚོད་མི་འདུག་ར། གཉིད་ཡོད་འཕྲོ། ཡ་ཨ་ནི་ང་རྗེས་མ་བརྙན་ཐུང་ལ་མཇལ་ཡོང་། ད་རེས་བརྙན་ཐུང་ད་ག་རང་མཚམས་བཞག་ཡིན་ར། ཚང་མ་ལ་ཐུགས་རྗེ་གནང་། སྐྱབས་རྗེ་ཆེ་བ་དེ་ལ་རྗེས་མ་བརྙན་ཐུང་ལ་མཇལ་ཡོང་།